ཚོགས་ཆུང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཚོགས་ཆུང་དེ་རྒྱུན་ལས་བསྡད་ནུ། ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ང་རང་གི་འཇོན་ཚད་དཔའ་ཚད་དེ་ངས་ལས་ཀ་ཏག་ཏག་འདྲ་བོ་ཅིག་བྱས་བཞག་ཡོད་བསམ་བསམ་འདྲ་བོ་ཅིག་དྲན་འདུག་ཡོད། ད་ལྟ་ཡང་ང་ཚོ་གཞོན་སྐྱེས་ཡིན་པའི་ཆ་ནས་གཞོན་སྐྱེས་དེ་ཚོ་གི་ཏིས་འཐེན་འཁྱེར་ཉུང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་འདྲ་བྱས་ན་ཐབས་ཤེས་ཡོད་རྒུ་རྩལ་སོང་བྱས་ཅིག་དཀྱིལ་མ་ཅིག་ལ་བསྡད་འཐེན་འཁྱེར་ཉུང་ཙམ་བྱས་ནས་ཡིན་ན་ང་ཚོ་གྲོས་ཚོགས་ཀྱི་སྒྲོམ་གཞི་དེ་དཔེ་ཁྱད་མཚར་པོ་རེད་ཤག་ཁྱེད་རྣམ་པ་ཚོ་ལ་ངས་ཁ་ཐུག་ཅིག་ཞུ་བ་ཡིན་ན་མི་སྒེར་ནང་ལ་ཆོལ་ཁ་གཉིས་རྡོག་གཅིག་སྒྲིལ་དེར་མདོ་སྨད་དང་དབུས་གཙང་གཉིས་ཕྱོགས་གཅིག་ལ་འགྲོ་དེར་ད། དེ་འགྲོ་དུས་དུས་ཙམ་ད་ང་ཚོ་མདོ་སྟོད་གཅིག་པུ་ལྷག་དེར། ད་ལྟ་ཆ་ལ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མང་ཆེ་ཤོས་མདོ་སྟོད་རེད། ང་ཚོ་ལ་ད་ཅིག་འོས་ཤོག་བླུགས་རེ་རེ་ག་རེ་བྱས་ན་ང་ཚོ་རོགས་པ་བྱེད་གི། ཡིན་ན་ཆོས་བརྒྱུད་སྤྱི་འཐུས་དེ་རྟག་པ་མ་ར། དཔེ་ཆ་བཞག་ན་སྔོན་མ་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་རེད། དེ་ནས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་རེད། ཁོང་ཚང་རྣམ་པ་ཚང་མ་ཆོས་བརྒྱུད་སྤྱི་འཐུས་བྱས་ནས་ཡོང་རྒྱུ་ར། ཆོལ་ཁ་དབུས་གཙང་རེད། དེ་རྟག་པ་ཡོད་མ་ར། མ་འོངས་པ་ཡང་ཆོས་བརྒྱུད་སྤྱི་འཐུས་དེ་ག་དུས་ཡིན་ན་མཉམ་དུ་མདོ་སྟོད་སླེབས་སྲིད་ཀྱི་མ་ར། ཡིན་ན་མི་སྒེར་ནང་ལ་ད་ཅིག་འཐེན་འཁྱེར་མ་བྱེད་པ་ས་ནས་འཐེན་འཁྱེར་རང་བཞིན་ག་རེ་ཆགས་འགྲོ་ལབ་ན་ཆོལ་ཁ་གཉིས་དེ་ད་རྟག་པ་ར། ད་མདོ་དབུས་གཙང་གི་མི་10་དང་མདོ་སྨད་ཀྱི་མི་10་དེ་ད་ཡིན་ཡིན་པ་ར། ག་དུས་ཡིན་ན་དེ་ཚང་མ་ཕྱོགས་གཅིག་ལ་འགྲོ། དེ་འགྲོ་དེ་ང་ཚོ་འགྲོ་ས་ལམ་ཁ་མི་འདུག Middle way approach བེད་སྤྱོད་བཏང་ས་གི་ལམ་ཁ་གནས་ཡོང་མི་འདུག་མི་སྒེར་ལ་ཡོད། ཡང་མིན་ན་གཡས་འགྲོ་གི་འདུག་ཡང་མིན་ན་གཡོན་འཛུལ་གི་འདུག་ཡོད། ད་ག་རང་ཆགས་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་གཞོན་སྐྱེས་ག་ཅིག་ནུས་པ་བཏོན་ཡ་ག་ཅིག་སོ་སོ་གི་བཏོན་དགོས་བསམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་ལངས་ཕྱོགས་གཞིར་བཟུང་ཨ་ནི་ཆོལ་ཁ་དབྱེ་མེད་ཆོས་བརྒྱུད་དབྱེ་མེད་ཕོ་མོ་འདྲ་འདྲ་མཉམ་ཡིན་པ་གི་དེ་བསམ་བློ་དེ་གཏིང་ནས་ཡོད། ཡིན་ན་ལམ་ཁ་དེ་མི་འདུག་ཞུ་ཡ་ཡིན།